ལས་ཉིན་མ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རོགས་ཚང་མ་བདེ་པོ་ཡོད་ཤག་རེད། ད་ལན་ངས་དེ་བརྙན་ཐུང་བཟོ་དགོས་དེ་རྒྱུ་མཚན་ག་རེ་ཡིན་ཟེར་ན་རོགས། ད་ད་ལྟ་བར་དུ་ངས་ཀྱི་ཡུ་ཊུབ་མང་པོ་ཅིག་བཟོས་ཡོད་རེད་ཡ། ཡུ་ཊུབ་མང་པོ་ཅིག་བཟོས་ཡོད་མ་ཟད་ཀྱི། ད་ངས་ཀྱི་དེང་སང་དུས་ཚོད་ལ་ངས་ཀྱི་ག་རེ་བྱེད་ཀྱི་ལབ་ན། ང་རང་གི་ད་ཡུ་ཊུབ་ཀྱི་ཐམ་ནེལ་ཅིག་རོགས། ཐམ་ནེལ་སྒང་ལ་ངས་ཀྱི་བོད་ཡིག་ཏིས་ཏིས་བྲིས་ཀྱི་ཡོད། ག་ཡིན་ཟེར་ན་བོད་ཡིག་བྲིས་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་རང་ཚོ་གི་ད་རིག་གཞུང་དེ་བརླག་འགྲོ་གི་འདུག་མང་ཆེ་ཨིན་ཇི་སྒང་ལ་རྐྱང་རྐྱང་བྲིས་ཀྱི་འདུག་དེ་ཡིན་ཙང་ངས་ཀྱི་བོད་ཡིག་དེ་ཁ་ཤས་ཁ་ཤས་སྒང་ལ་བྲིས་ཀྱི་ཡོད་རོགས། བོད་ཡིག་དེ་བྲིས་དུས་ག་དུས་མང་ཆེ་ངས་ཀྱི་དག་ཆ་དེ་ཚོ་ནོར་གྱི་འདུག་རོགས། ད་དེ་ངས་དགོངས་དག་ཞུ་ཡས་མ་རེད། གཙོ་བོ་དེ་ང་རང་དག་ཆ་ཡག་པོ་ཞེ་དྲག་མེད་རོགས། དག་ཆ་ཡག་པོ་མེད་དུས་ག་དུས་ནི་ཡུ་ཊུབ་ནང་དགེ་རྒན་མང་པོ་ཅིག་ཡོད་རེད། ད་ལྟ་བར་དུ་དངོས་གནས་ཚང་མ་ཡི་ཁ་ཤས་ཀྱིས་དག་ཆ་ཡག་པོ་བསླབ་ཀྱི་འདུག་རོགས། དངོས་གནས་ཡུ་ཊུབ་ཀྱི་བརྒྱུད་ནས་ང་ད་ལྟ་བར་དུ་ནི་དག་ཆ་ཁོང་ཚོའི་བར་ལ་ག་འདྲས་བྲིས་པ་ནང་བཞིན་གྱི་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད་རོགས། ད་ཡུ་ཊུབ་ནང་ལ་དགེ་རྒན་དཔེ་མང་པོ་ཡོད་རེད། དགེ་རྒན་ད་ནི་ཁ་ཚ་ངེད་ཀྱི་ད་ཨ་བོ་འབྲོག་པའི་ཁ་ཚ་འབྲོག་པའི་ཨ་བོ་འབྲོག་པའི་ས་ལ་ནི་བོད་པའི་ཟ་ཁང་ཞིག་འདུག་ལབ་ནས་ངེད་ཀྱིས་བྲིས་བཞག་ཡོད་རེད་ཡ། འབྲོག་པ་དག་ཆ་དེ་ཨ་བོ་ཕར་ད་དྲ་ན་གྲོག་ག་གྲོག་ཡིན་ཟེར་བ། ངེད་ཀྱིས་ཕར་ད་དྲ་ན་གྲོག་ག་གྲོག་ལབ་བྲིས་ཡོད་ད། ད་འདི་ནོར་བཞག་ཟེར་ནས་ད་ཁོ་རང་ཚོ་གི་ད་བརྙན་ཐུང་ནང་ལ་མང་པོ་བྲིས་བཞག་རེད་བ། ངས་བྲིས་པ་ནང་བཞིན་གྱི་ང་རང་གི་བཟོ་བཅོས་དེ་རྒྱག་ཡིན་ད་ཡོད། བཟོ་བཅོས་རྒྱག་ན་བླུག་གི་ཡོད་ད། གང་ཡིན་ཟེར་ན་ཕར་ཕྱོགས་དེ་གི་ད་ཡག་ཡག་ཆེད་དུ་ལབ་ཀྱི་ཡོད་ར་མ་རེད། ཕར་ཕྱོགས་དེ་ལ་ཕན་ཅིག་ཐོགས་ན་བསམ་དགོས་ར། དེ་ཡིན་ཙང་ཁྱོད་རང་ཚོ་གི་ད་ག་རེ་ཚུར་བྲིས་པ་ནང་བཞིན་གྱི་ང་རང་གི་ནི་ཐམ་ནེལ་ལ་ངས་བརྗེ་ཡོད་ར། གང་ཡིན་ཟེར་ན་དེ་ཚོ་ཕན་ཐོགས་ཆེན་པོ་འདུག་གང་ཡིན་ཟེར་ན་ཁ་ཚ་ངེད་ཀྱིས་ད་མིག་མ་བལྟས་བྱས་ར། ནི་ཁ་ཤས་ཀྱིས་ད་ག་རེ་ལབ་འདུག་ཟེར་ན་ར། ནི་བོད་ཡིག་ལ་ཏོག་ཙམ་དོ་སྣང་བྱེད་རོགས་ལབ་ཟེར་ར། ལགས་སོ། བཀའ་དྲིན་ཆེ། ཡིན་ད་ཡིན། བོད་ཡིག་ལ་དོ་སྣང་བྱེད་དང་བྱེད་བཞིན་པ་ཡིན་ར། ཡིན་ན་དག་ཆ་གང་ལྟར་ཡར་རྒྱས་འགྲོ་ཡ་དཀའ་ལས་ཁག་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཨ་ཁུ་འབྲོག་པ་བཀྲ་ཤིས་བདེ་ལེགས་ཡོད་ཟེར། རྗེས་མ་དེར་མོག་མོག་ཟ་ཡ་ཡིན་ད་ཟེར། ཟ་ཡག་ཡིན་ད་ཟེར། ལགས་སོ། ཡིན་ད་ཡིན། ཨ་ཁུ་འབྲོག་པ་ལ་ནི་རྗེས་མ་འོངས་པ་ལ་ང་ལས་དུས་གོ་དེ་མགོ་ནས་གཡུག་རོགས་བྱེད། ད་ག་དུས་སླེབས་ཀྱི་མེད་ཧ་མི་གོ། ད་མཚམས་མཚམས་ར་འབྲོག་པ་བ་ལ་འབྲོག་པ་དག་ཆ་བྲིས་ཤག་ཁ་ཤས་ཡོད། ཨ་བོ་ཕར་ད་དྲ་ན་གྲོག་ག་གྲོག་ཡིན་ས་རེད། བཀའ་དྲིན་ཆེ། ཁྱེད་ཀྱིས་བྲིས་པ་ནང་བཞིན་གྱི་ལམ་སང་ང་རང་གི་ཨ་ནི་ཐམ་ནེལ་དང་ཚང་མ་ལ་མཇལ་ཚར་ཡོད་རེད་བ། དེ་ཕན་ཐོགས་ཆེན་པོ་འདུག་གང་ཡིན་ཟེར་ན་བོད་ཡིག་ཅེས་ད་ང་ཚོ་གི་བྲིས་དུས་མི་སུ་དང་སུ་ཡིན་ན་ཁོ་ལ་མ་ནོར་བ་ཁྱད་པར་ཞེ་པོ་ཅིག་མ་རེད་བ། གང་ཡིན་ཟེར་ན་ངེད་ཀྱིས་བོད་ཡིག་བྲིས་དགོས་དེ་རྒྱུ་མཚན་བརྗོད་ར། ང་རང་ཚོ་གི་སྐད་དང་རིག་གཞུང་ལས་བརྗོད་ར། ང་ཚོ་ཡི་གེ་དེ་བརླག་འགྲོ་དང་དེ་འདྲའི་མ་བརླག་པའི་ཆེད་དུ་ངེད་ཀྱིས་ད་ཡུ་ཊུབ་ནང་ཐམ་ནེལ་སྒང་ལ་ཏིས་ཏིས་བྲིས་བཞག་ན་བསམ་གྱི་འདུག་ར། དེ་འདྲས་ན་ཅིག་མི་མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་དེ་འདྲས་ཡིན་པའི་ཆ་ནས་ནི་འོ་འདི་འདྲ་རེད་ཤག་ཨ་ནི་ཁ་ཤས་ཀྱིས་བཀྲ་ཤིས་བདེ་ལེགས། ནང་ཚོ་བོད་ཀྱི་འབྲོག་པ་ཟ་ཁང་ཞིག་འདུག་ལ་བྲིས་ལ་ཞེས་ར། ལགས་སོ། ཡིན་ད་ཡིན། ཁྱེད་ཀྱིས་བྲིས་པ་ནང་བཞིན་གྱི་ལམ་སང་ངེད་ཀྱིས་འདི་བརྗེ་ཚར་ཡིན་ར། ཁྱེད་རང་མགོ་ནས་ལྟ་དར་བ། ཨ་ནི་འདི་ན་འགྲིག་འདུག་འགྲིག་མི་འདུག་འགྲིག་མེད་ན་མགོ་ནས་འགྲིག་མི་འདུག་ལ་ངེད་ཀྱིས་བརྟག་ཞིབ་བྱས་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་ངེད་ཀྱིས་བརྟག་ཞིབ་བྱེད་ཀྱི་རེད་ད། ཁྱེད་རང་ཚོ་དགེ་རྒན་འོ་ག་ལ་ཨིན་ཇི་གིས་བྲིས་དར་བ། Please, when you write in Tibetan ལ་don't write in wrong spelling ལ་ཤི་ར། Do care little bit please ལ་ཤ། ཡིན་ད་ཡིན། ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡ་རོ། ཡིན་ན་ངས་དག་ཆ་དེ་བརྒྱ་ཆ་100་ནས་100་ངེད་ཀྱིས་ཏག་ཏག་བྲིས་ཐུབ་མ་རེད། གང་ཡིན་ཟེར་ན་ང་རང་དག་ཆ་སྐྱོ་པོ་ཞེ་དྲག་ཅིག་ཡིན་རོ། དངོས་གནས་ལ་ཡིན་ད། དྲང་པོ་ཡིན་ད། སོ་སོ་དག་ཆ་མེད་ན་མེད་ལ་ཡིན་རོ་མ་རེད། ང་རང་གིས་ད་གང་ཡིན་ཟེར་ན་བོད་ཡིག་བྲིས་དེ་ག་རེ་ཡིན་ཟེར་ན། དེང་སང་ཡུ་ཊུབ་ནང་ངས་ཤུགས་ཆེ་ལྟ་འདུག་གི་འདུག་ཨིན་ཇི་བྲིས་མཁན་མང་པོ་འདུག་ར། ངེད་ཀྱིས་ད་ཊི་བེ་ཊན་ཡུ་ཊུབ་པར་མང་པོ་ལྟ་གི་ཡོད་ར། ཨིན་ཇི་བྲིས་མཁན་མང་པོ་འདུག་ཨ་ནི་ཊི་བེ་ཊན་ཡུ་ཊུབ་པར་འདྲ་བོ་བྲིས་པ་ཡིན་ན་ར། ཤུགས་ཆེ་ད་ཐམ་ནེལ་ལ་ལྟ་དེ་ཡོད་མ་རེད་དེ། ཐམ་ནེལ་ལ་ངས་ལྟ་དེ་ཡོད། བོད་ཡིག་བྲིས་མཁན་དཀོན་པོ་རེད་ཤག་ད་ལྟ་དུས་ཚོད་ལ་བོད་ཡིག་བྲིས་མཁན་ང་རང་ངེད་ཀྱིས་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་ཁ་ཤས་ཀྱིས་བྲིས་ཀྱི་འདུག་ར། མི་མང་པོ་གིས་ཐམ་ནེལ་ཡུ་ཊུབ་ནང་ལ་བོད་ཡིག་ཅེས་བྲིས་ཀྱི་མི་འདུག་ད་དེ་ངས་ག་རེ་ཡིན་དང་མིན་ངས་མགོ་ཚོས་མེད་ར། གང་ཡིན་ཟེར་ན་བོད་ཡིག་ཏིས་ཏིས་བྲིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་ག་ཅིག་བོད་དང་སྐད་དང་རིག་གཞུང་ལབ་ཡ་དེ་ཆགས་ཡོད་ར། ང་རང་ཚོ་སྤུ་གུ་ཚང་མ་སློབ་གྲྭ་བཏང་དགོས་ཡ་དང་། ཁ་ཤས་ཀྱིས་ད་བྲིས་དང་སྲིད་སྐྱོང་ངོ་མའི་འདྲ་བོ་དེ་ཚོ་ཡག་པོ་འདུག་ཨ་ནི་ཁ་ཤས་ཀྱིས་ད་ཁེ་ཀོ་ཅིག་བྲིས་མི་འདུག་ར། ངས་ཀྱི་དེ་འདྲའི་ཐམ་ནེལ་ལ་ངས་ལྟ་གི་ཡོད་ད་ཡ། ཡུ་ཊུབ་པར་རྙིང་པ་རེད། དེ་ནང་བཞིན་གྱི་གསར་པ་རེད། མང་པོ་གིས་བོད་ཡིག་ཞེ་དྲག་ཞེ་དྲག་བྲིས་མི་འདུག་ར། འདི་བོད་ཡིག་མ་ཤེས་པ་ཡིན་གྱི་རེད་བསམ་པ་དང་། ངའི་བསམ་བློ་ད་ཁོ་ཚོ་བོད་ཡིག་མ་ཁྲིད་པ་སོ་སོ་དག་ཆ་ནོར། ད་འདི་ག་དགེ་རྒན་མང་པོ་ཡོད་རེད་བ། ཡུ་ཊུབ་ནང་དགེ་རྒན་མང་པོ་ཆགས་འདུག་ག་ད་ཏིས་དཀའ་ལས་འགྲིག་ཡོད་ས་རེད། ད་ང་འདྲ་བོ་ནི་འདི་ག་ལ་དཀའ་ལས་གཅིག་པོ་མེད་ད་རེད་བ། ཁྱེད་རང་ཚོ་ཁ་ཤས་ཀྱིས་ད་བསམ་གྱི་ཡོད་ཀྱི་རེད། ཨོ་ད་ཁོ་ལ་ངས་ཀྱི་ཅིག་ནེམ་དགོས་འདུག་བསམ་ཡས་ཅིག་ཡོད། བོད་ཡིག་འདྲ་བོ་ཁོ་བོད་ཡིག་བྲིས་འདུག་བོད་ཡིག་དེ་འགྲིག་མི་འདུག་ལབ་ནས་ཁྱེད་རང་ཚོ་གིས་བྲིས་པ་ནང་བཞིན་གྱི་ང་རང་གིས་འབད་བརྩོན་བྱེད་ཀྱི་རེད་ཡོ། ད་ཡུ་ཊུབ་དེ་ང་རང་གི་ཡུ་ཊུབ་ལོ། སྦྱིན་བདག་དེ་སུ་རེད། ཤེས་རབ་07རེད། བརྙན་ཐུང་བཟོས་པའི་སྐབས་ལ་ང་རང་གིས་ག་རེ་བཟོས་མ་བཟོས་དེ་ང་རང་གི་འདོད་པ་རེད། དེ་ནང་གི་ཐམ་ནེལ་འདི་ང་རང་གི་ཤུགས་ཆེ་དེང་སང་བོད་ཡིག་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདི་ནང་ལ་ཁྱེད་རང་ཚོ་གི་ད་ནོར་ཡོད་ན་རེད་མེད་ན་རེད། ཁྱེད་རང་ཚོ་འོག་ལ་མཆན་བྲིས་ཏེ་ཁྱེད་རང་ཚོ་ལས་འགན་རེད་ཡོད། ཁ་ཤས་ཀྱི་དངོས་གནས་ཡག་པོ་འདུག་དག་ཆ་འདི་ནོར་ཤག་འདི་ནོར་མི་འདུག་ལབ་ཀྱི་འདུག་ར། ནི་ཁྱེད་རྣམ་པ་གིས་དེ་འདྲའི་ལབ་པ་ནང་བཞིན་གྱི་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད་ར། ད་ལྟ་བར་དུ་ཡུ་ཊུབ་ནང་དགེ་རྒན་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ར། ད་དེང་སང་དུས་ཚོད་ལ་དངུལ་མ་སྤྲད་ནས་དགེ་རྒན་རང་ད་ཡག་པོ་ར། ཆེ་དགེ་རྒན་གྱི་འཚོལ་དགོས་ཟེར་ན་པེ་ཤག་སྤྲད་དགོས་རེད། འཚོལ་ག་འགྲོ་དགོས་རེད། དཀའ་ལས་ཞེ་པོ་འདུག་ད་ལྟ་དུས་ཚོད་ལ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནས་ད་ལྟ་ཁོང་ཚོ་གིས་ཡུ་ཊུབ་བཟོ་གི་འདུག་བོད་ཡིག་བྲིས་ཀྱི་འདུག་ར། ཡིན་ན་དག་ཆ་དེ་100%ནོར་ཡོད་རེད། དག་ཆ་ནོར་ན་གལ་ཡོད་མ་རེད། བྲིས་ཉན་ཆ་བྱེད་དགོས་རེད། སོ་སོའི་འོག་ལ་ཡི་གེ་ཀློག་བྱེད་ཡང་ཁྱེད་རང་གི་དག་ཆ་ནོར་ཡོད་ན་ར་ནི་ཁོང་ཚོ་གིས་ཡང་འོག་ལ་དགེ་རྒན་མང་པོ་སླེབས་རེད། ད་དགེ་རྒན་སླེབས་པའི་སྐབས་ལ་སོ་སོ་གིས་དེ་ལ་ཡང་འབད་བརྩོན་བྱེད་ར་མ་རེད། སོ་སོ་གིས་ཨོ་ད་ང་དག་ཆ་དེ་ནོར་ཤག་ལབ་ཡ་ཅིག་ཅིག་ཁོ་འདི་དག་ཆ་འདི་ཐམ་ནེལ་ལ་བརྗེ་ཆོག་ཆོག་འགྲོ་རོ། འོ་འདི་འདྲ་འགྲོ་ཞིག་རེད་ཤག་ཨ་ནི་ད་རིང་གཙོ་བོ་དེ་ད་ང་རང་ཚོ་གི་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནོ་བེལ་པིས་པ་རའེ་ཛི་རེད་དོ། ད་གིན་རང་གི་བི་ཌིའོ་ཞིག་བལྟས་རོགས། ཕལ་ཆེར་1900། ངེད་ཀྱིས་ནོར་བ་མ་ཟིན་1989ལ་ནི་ང་རང་ཚོ་ནོ་བེལ་པིས་པ་རའེ་ཛི་དེ་སྐུ་མདུན་གྱིས་བཞེས་འདུག་བ། འདི་ངའི་བི་ཌིའོ་ཞིག་ཏིས་ཅིག་མཐོང་སོང་ར། ཧང་སང་རེད་ཤག་ད་དེ་ཚོ་ཡ་དེ་འདྲ་ང་ཚོ་ལྟད་མོ་དེ་ཚོ་ད་ངས་རང་ལྟ་ཡིན། ངས་རྒྱལ་བ་རིན་པོ་ཆེ་ཅིག་ཁོ་རེ་ཕེ་སི་བུག་ནས་ཅིག་མཐོང་སོང་ངས། ད་ངས་རང་ངའི་ཕེ་སི་བུག་ནས་ཅིག་མཐོང་སོང་། ག་བ་ད་ད་ངའི་ཕེ་སི་བུག་ནས་ཅིག་མཐོང་སོང་། ཧང་སང་བི་ཌིའོ་ཡག་པོ་ཞིག་འདུག་བི་ཌིའོ་དེ་ལམ་སང་བརླག་འགྲོ་ད་སེབ་མ་བྱས་ན་ཡོ། ནོ་བེལ་པིས་པ་རའེ་ཛི་ག་ཅི་རེད་དོ། ད་དེ་རིང་ཡིན་ད། དེ་རིང་ཡིན་ད། ང་ཚོ་སུད་སི་འདྲ་བོ་ན་ད་འདི་གི་རེས་གཟའ་སྤེན་པ་དེ་ལ་རེད། ནི་རྒྱ་གར་འདྲ་བོ་ན་ཁོ་དུས་ཚོད་ཏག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 ་བྱེད་འདུག་དོ། ངས་ད་ངས་སྐུ་མདུན་གྱི་བི་ཌིའོ་ཞིག་མཐོང་སོང་ར། ཧང་སང་བི་ཌིའོ་ཡག་པོ་ཞིག་འདུག་ད་ནི་ད་ལྟ་བརླག་ཚར་ཤག་ད་ངས་ར་འདུག་ར་ད་བརླག་ཚར་ཤག 1989ལ་ད་ལྟ་ནོར་ཝེ་ལ་དེ་ད་ང་ཚོ་ཡུ་རོབ་ནང་ཆགས་ཀྱི་ཡོད་རེད་ཡ། ནོར་ཝེ་གི་ད་ལྟ་རྒྱལ་ས་དེ་ཨོ་སི་ལོ་ཟེར་ཞིག་ཨོ་སི་ལོ། འདི་ན་སྐུ་མདུན་ལ་ནོ་བེལ་པིས་པ་རའེ་ཛི་དེ་ཕུལ་འདུག་ཨ། འོ་འདི་འདྲ་རེད། འདི་གི་བི་ཌིའོ་འདི་ར་མ་ད་ངས་རང་ངའི་བི་ཌིའོ་ཞིག་མཐོང་སོང་ར། སྐུ་མདུན་གྱི་དར་ལྕོག་འདི་འདྲ་བོ་བཀྱག་གི་འདུག་ཨ། བྱིན་རླབས་དཔེ་ཆེན་པོ་འདུག་ར། ད་རེས་ཉིན་མོ་དེ་ལ་ངས་ད་ངའི་ཡུ་ཊུབ་ཤུགས་ཆེ་ལྟ་ཡིན་ར། གཞིས་ཆགས་ཁག་ལ་ནི་མང་པོ་གིས་ནོ་བེལ་པིས་པ་རའེ་ཛི་བཏང་ཤག་ར། དེ་ནང་བཞིན་གྱི་ད་རེས་སུད་སི་ནང་ལ་སྐད་འབོད་འཁྱེར་བསྡད་ཡོད་རེད། ད་རེས་ཀྱི་འདི་ནང་བཞིན་གྱི་བི་ཌིའོ་ཁ་ཤས་མཐོང་ཡ་འདུག་ར། འོ་འདི་རེ་རེ་ནི་གཞིས་ཆགས་ཁག་ལ་འདི་ཤུགས་ཆེ་ད་ད་འདི་ཆགས་བསྡད་ར། ནོ་བེལ་པིས་པ་རའེ་ཛི་ད་ཕལ་ཆེར་ཚར་ཚར་ཡིན་གྱི་རེད། ད་ང་ཚོ་ད་ལྟ་ཡུ་རོབ་ནང་གཞི་ནས་སླེབས་ཡ་རེད། གང་ཡིན་ཟེར་ན་ལུང་པ་འདི་ལ་དུས་ཚོད་བསྟུན་དགོས་ར། ལུང་པ་འདིར་དུས་ཚོད་ད་རིང་རང་བྱས་ན་ཡོང་ཡ་ཡོད་མ་རེད། དེ་རིང་གཟའ་ལྷག་པ་རེད་བ། གཟའ་ལྷག་པ་ལ་མི་ཚང་མ་ལས་ཀ་ཡིན་ཙང་ཨ་ནི་འདི་དུས་ཚོད་དེ་ཏག་ཏག་བསྟུན་གྱི་ཡོད་མ་རེད། ང་ཚོ་ཡུ་རོབ་སྐོར་ལ་ཤུགས་ཆེ་གཟའ་སྤེན་པ་འོ་ཉི་མ་འདི་ནང་ལ་བཟོ་གི་ཡོད་རེད་བ། དེ་ནས་ཙང་ཚེས་13དེ་ལ་ང་ཚོ་སུད་སི་བོད་རིགས་མི་མང་གིས་ནི་ནོ་བེལ་པིས་པ་རའེ་ཛི་དེ་གྲ་སྒྲིག་བྱེད་བཞིན་ཡོད་རེད། འདི་སྐབས་ལ་ང་རང་གི་བརྙན་ཐུང་དེ་ནས་རྒྱག་ཡ་རག་ན་ཁྱེད་རྣམ་པར་བརྙན་ཐུང་ཕུལ་ཡ་ཡོད་རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ལན་གཙོ་བོ་འདི་ང་ཡུ་ཊུབ་བཅར་དགོས་ཡ་འདི་ག་རེ་ཡིན་ཟེར་ན། ང་ལ་དགེ་རྒན་མང་པོ་ཞིག་ཡུ་ཊུབ་ནང་རག་སོང་ཞུ་ཡ་ཡིན། ཐུགས་རྗེ་གནང་ཟེར་འདོད། ཁྱེད་རྣམ་པ་ཚང་མ་ཡང་མུ་མཐུད་ནས་ནི་ཡི་གེ་དེ་ཚོ་དག་ཆ་ནོར་བ་ཡིན་ན་འདི་ག་ལ་ཡང་བཟོ་བཅོས། བཟོ་བཅོས་ལབ་ར་ག་ལབ་ད་འོ་ནོར་བཅོས་ལ་ནོར་བཅོས་ཟེར་བྲིས་བཞག་རོགས་བྱེད་ཞུ་ཡ་ཡིན། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ངས་ཤོད་ངེད་ཀྱི་ལའིབ་ཞིག་ལེན་ཡིན་ཏེ། ལའིབ་དེ་ཡུན་རིང་པོ་ཞེ་དྲག་ད་ཨོ་སྤྲོ་མེད། ང་ཚོ་ཞོགས་ཀས་ཞོགས་ཀས་ལའིབ་ཞིག་ལེན་ཡིན་པ། ཨ་ནི་ལའིབ་དེ་ཡག་པོ་ཞེ་དྲག་ད་ཆགས་མ་སོང་ར། སྐད་ཆ་ཞེ་དྲག་བཤད་ཐུབ་མ། གཙོ་བོ་ད་ལའིབ་ནང་སྐད་ཆ་འདྲ་བོ་བཤད་བྱེད་དགོས་འདུག་སྐད་ཆ་ཞེ་དྲག་བཤད་ཐུབ་མི་འདུག་གཙོ་བོ་དེ་ད་ཡུ་ཊུབ་ལས་དེ་རེད། སོ་སོ་གིས་ད་སྐད་ཆ་བཤད་དེ་རེད་བ། སྐད་ཆ་ཡག་བཤད་ན་མི་མང་གིས་རྒྱབ་སྐྱོར་དེ་ག་ཟེ་རྒྱབ་སྐྱོར་གནང་གི་འདུག་ར། ད་ལྟ་བར་དུ་ངས་དམིགས་བསལ་གྱི་ང་རང་དམིགས་ཡུལ་དེ་ད་ཊེ་ཝེལ་ག་ཅིག་བརྙན་ཐུང་བཟོ་ཡ་གི་འབད་བརྩོན་འདྲ་བོ་བྱེད་ཀྱི། ད་ལྟ་ཊེ་ཝེལ་འགྲོ་ཡ་རག་གི་མི་འདུག་ར། ཨ་ནི་མ་འོངས་པ་ལ་གལ་སྲིད་འཆམ་འཆམ་དེ་འགྲོ་བ་ནི་དེ་འདྲ་ག་བརྙན་ཐུང་མང་བཟོ་ཡིན་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ད་རིང་གི་བརྙན་ཐུང་དེ་རང་མཚམས་བཞག་ཆོག་མ་རེད། ཡུན་རིང་པོ་སྐད་ཆ་བཤད་ན་ཡག་མི་འདུག་ཨ་ནི་དགེ་རྒན་ཚང་མ་ལ་ཨ་ནི་འཚམས་འདྲི། ཐུགས་རྗེ་གནང་ཞུ་ཡིན་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མཆན་འདི་ཚོ་གང་མང་མང་བྲིས་རོགས་གནང་ཞུ་ཡིན་རོ། ཁྱེད་རྣམ་པས་ག་ཚོད་མཆན་བྲིས་པ་ཡིན་ན་ང་ལ་ཕན་ཐོགས་ཆེན་པོ་ཞིག་འདུག་འདི་ནང་བཞིན་གྱི་ལྟ་ཡ་དེ་ད་གལ་ཆེ་ཤོས་རོ། ཡུ་ཊུབ་ལྟ་མཁན་ད་ཧང་སང་ཡག་པོ་འདུག་རོ། ཨ་ནི་ཁྱེད་རྣམ་པ་གིས་ངའི་ཡུ་ཊུབ་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་ཤིག་སྤྲད་རོགས་བྱེད། ཚོགས་ཞུགས་གནང་མེད་ན་ངེས་པར་དུ་ཚོགས་ཞུགས་གནང་རོགས་གནང་ཞེས། ཚོགས་ཞུགས་ཟེར་ན་ག་རེ་ཡང་བོད་སྐད་གཙང་མར་ད་ཡིན་སབ་སི་ཀ་རབ་བྱེད་རོགས་གནང་ལ། སབ་སི་ཀ་རབ་ལས་ད་ཡིན་སབ་སི་ཀ་རབ་ལས་ད་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་རོ། འོ་ལགས་སོ། ཞེས་མི་སེ་ཞུ་ཡ་མི་འདུག་ཨ་ནི་སང་ཉིན་ནས་མགྱོགས་པོ་མཇལ་འོང་། སུད་སི་ལ་བཞུགས་མཁན་ཚང་མ་ཨ་ནི་ང་ཚོ་ནོ་བེལ་པིས་པ་རའིཛ་ལ་མཇལ་འོང་ཞུ་ཡ་ཚང་མ་ལ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཚང་མ་ཚེ་རིང་། བའི། སེམས་ཅན་གནང་གོ། བོད་རྒྱལ་ལོ།